ད་འོ་ན། ད་སྡེ་ཚན་དེ་ཚོ་གཞན་དག་ཞིག་ཆགས་སོང་ཨ། ད་སྡེ་ཚན་དེ་ཚོ་ག་རེ་ཆགས་པ་རེད་ཟེར་ན། མི་གཤིས་གཞི་འགྱུར་ལས་འཛིན་ཟེར་ཡ་དེ་རེད། མི་གཤིས་གཞི་འགྱུར་བ་བཏང་དགོས་ཡ། དུས་གསུམ་སྤྱི་བཏང་བའི་ནང་ནས། དངོས་སྤྱོད་དང་མི་གཤིས་འགྱུར་ལྡོག་ཆེ་ཤོས་དེ་ད་དེ་ཚོ་འགྲོ་དགོས་རེད། དེ་དང་ཨ་ནི་རྩ་སྡེ། རྩ་སྡེ་ནང་གཉིས་འདུག་ཨ། རྩ་སྡེ་ནང་གཉིས་དང་ཨ་ནི་བཅའ་སྡེ་ནང་སྡེ་ཚན་དེ་ཚོ་ད་མི་གཤིས་འགྱུར་ལྡོག་ཞེ་པོ་འགྲོ་ཐུབ་ངེས་རེད་བ། མི་གཤིས་གཞི་འགྱུར་འགྲོ་གི་རེད། ད་མི་གཤིས་གཞི་འགྱུར་འགྲོ་གི་ཟེར་དུས་ཨ་ལས་ད་སྔོན་ལ་ཁོ་རང་ཚོ་གི་སྡེ་ཚན་འདི་མ་བྱས་དྲན་གི་ད། ད་འདི་བྱས་ད་འདི་སྡེ་ཚན་འདི་ད་ཕལ་ཆེར་སྐུལ་རྩིས་དེ་ཏོག་ཙམ་ཁོ་རང་དམིགས་བསལ་རེད་ཤག་སྐུལ་རྩིས་དེ་མི་གཤིས་འགྱུར་འགྲོ་གི་མ་རེད། མི་གཤིས་གཅིག་པར་སྤྲད་འགྲོ་གི་རེད། དེ་ཨ་ལས་འདུག་ཟེར་ད་དེ་ངས་བྲིས་བྱས་དེ་ཨ་ལས་སྔོན་ལ་ཕར་བྲིས་བཞག་པ་ད་ནི་མ་འོངས་པ་དེ་ཡིན་ད། མ་འོངས་པ་ལ་ཡང་དངོས་སྤྱོད་ག་རེ་འགྱུར་དགོས་རེད་ཟེར་ན་ད་འདི་སྡེ་ཚན། མ་འོངས་པ་དངོས་སྤྱོད་ཟེར་མེད། དངོས་སྤྱོད་ཟེར་མེད། མ་འོངས་པའི་མི་གཤིས། མ་འོངས་པའི་མི་གཤིས་ད་ཞ་འགྱུར་འགྲོ་གི་རེད་ད། ཞ་དེ། བཅའ་སྡེ་སྡེ་པ་གཅིག་པ་མ་རེད། སྡེ་པ་གཅིག་པ་མ་རེད་དེ་ལས་འདིའི་མ་འོངས་པའི་མི་གཤིས་དེ་ཞ་ནས་ཚུར་འགྱུར་དགོས་ཆགས་རེད། དེ་མི་གཤིས་ལ་ཞ་ནས་འགྱུར་དགོས་རེད་ད། བཅའ་སྡེ་ལྟོས་ཨ་ད་མི་གཤིས། མ་འོངས་པ་ཞ། ད་ད་ལྟ་བ་ད་ག་རང་འཇགས་རེད། ད་གར་མ་འོངས་པ་ག་ཚ་ད་ལྟ་བ་བྱ་བྱེད། སྐུལ་རྩིས་ད་འདི་ལ་དེ་ཡོད་མ་རེད་དེ། འདིའི་སྐུལ་རྩིས་ད་བ་ལ་བྲིས་དགོས་ངེས་དེ་ཅི་ཆགས་འདུག་ཟེར་རེད་ད། འོ་ད་སྤྱི་བཏང་འདུག་ཟེར་རེད། ཡོ། འོ་ཙི། ཡིག་གཟུགས་བྲིས་སྟངས་ནས་འོ་ཡ་ད་འདུག་ཟེར་བྱས་དེ་ཡིན་ད། མ་འོངས་པ་ཞ་ད་ལྟ་བ་བྱ། ག་སོགས་རེད། འདས་པ་བཅའ་ཨ་ནི་སྐུལ་རྩིས་ཆ་བྱས་བྱས་དུས་གསུམ་སྐུལ་རྩིས་དེ་བྱས་མི་གཤིས་འགྱུར་བ་ཟེར་དུས་ད་མི་གཤིས་གཞི་འགྱུར་ལས་རྩིས་ཟེར་དེ་ཆགས། མི་གཤིས་གཞི་ག་འགྱུར་བ་ཐེབས་སོང་ང་། གཞན་དག་དེ་མི་གཤིས་ག་ཚོད་མི་གཤིས་གསུམ་འགྱུར་ལས་རྩིས་རེད། འདི་མི་གཤིས་གསུམ་འགྱུར་བ་རེད། ད་ཅི་སྔོན་ནས་ཞུས་ཞེས་པའི་ཀ་སྡེ་དང་ཏ་སྡེ་གཉིས་མི་གཤིས་གསུམ་འགྱུར་ལས་རྩིས་རེད། ད་མི་གཤིས་གཞི་ག་འགྱུར་བ་བཏང་བ་འདི་ཆགས་རེད་ད། འདི་ཆགས། མི་གཤིས་འདི་བྱས། ད་སྔོན་འཇུག་རྩིས་གཞི་དེ་ད་དང་པོ་སྡེ་ཚན་འདི་ཡིན་ད། སྡེ་ཚན་འདི་ཡིན་ད། དེ་ལ་སྐུལ་རྩིས་འདི་ཏོག་ཙམ་དམིགས་བསལ་བྱས་ཀྱང་དེ་སྐུལ་རྩིས་དེ་མི་གཤིས་བྱ་རང་ནས་བྲིས་འགྲོ་གི་རེད། མི་གཤིས་ཁ་ཚ་བཅས། ན་རོ། འདུག་བྱས་བྱས་དང་ད་དྲག་བྱས་བྱས་དེ་སྐུལ་རྩིས་འདུག་སླེབས་འགྲོ་གི་རེད། བྱས་ཙང་མི་གཤིས་གསུམ་འགྱུར་ཆགས་འགྲོ་གི་འདུག་དེ་ལ་བལྟས་བྱས་བསམ་བློ་བཏང་བསྡད་ཡ་མ་གཏོགས་གཞན་དེ་ཚོ་གང་སྡེ་ཚན་གཅིག་པ་རེད་ད། ད་ལྟོས་དང་། སྤྱིར་ཟེར་དུས་གོ་ནས། མ་འོངས་པ་མི་གཤིས་ག་ལ་སྔོན་འཇུག་མ་ནིང་ག་ད་གང་ཡང་རུང་བ་ཅིག་ཐོབ་ཀྱི་ཡོད་ཙང་མི་གཤིས་ཞ་ལ་ད་ནི་བྲིས་ས་ཡོད་མ་རེད། དེ་དུས་ག་བྱས། ད་ད་ལྟ་བ་ལ་དུས་གསུམ་སྤྱི་དངོས་ལས་རྩིས་ན་འ་ཡིན་པས་ཁྱབ་ཟེར་ལབ་རེད། འདུག་ཆགས་རེད། ད་རྗེས་འཇུག་གང་ལས་གྲུབ་པའི་གི་མི་གཤིས་བྱ་ཚིག་རེད་ཡོད་སོང་། རྗེས་འཇུག་ལ་ཡིག་ནས་གྲུབ་སོང་སྟེ་རྗེས་འཇུག་ལ་རང་འཇགས་ཡོད་རེད། རྗེས་འཇུག་ལ་རང་འཇགས་འདུག་སེ་མར་བྲིས། རེད་བ། དེ་ལས་རྗེས་འཇུག་ལ་ཞིག་བྲིས་སྐུལ་ཚིག་ལ་ཡ། ད་ད་ག་ནང་བཞིན་བྱས་བྱས་ད། དབྱངས་ལྡན་ལས་ཚིག་དང་དབྱངས་མེད་ལས་ཚིག་ག་རེ་འདུག་དེ། དུས་འདས་པ་དབྱངས་ལྡན་ལས་ཚིག་དབྱངས་འདུག་ཨ། དུས་འདས་པ་དབྱངས་ཡོད་ཚད་དབྱངས་གི་གུ་དེ་ཡོད་ཚད་དུས་གོ་ནས་གཅིག་གྱུར་གང་ག་གི་གུ་བྲིས་ཡ་རེད། དུས་འདས་པ་དབྱངས་ཞབས་ཀྱུ་འདུག་ན་གཅིག་གྱུར་ཞབས་ཀྱུ་བྲིས་ཡ། དུས་འདས་པ་དབྱངས་ན་རོ་འདུག་ན་གཅིག་གྱུར་དབྱངས་ན་རོ་བྲིས་ཡ། འདི་ལས་སླ་རེད། དུས་འདས་པ་དབྱངས་མེད་ལས་ཚིག་ཡོད་དུས་ང་ཚོ་དབྱངས་ཡོད་མེད་རྩབ་རྒྱག་དེ་བསམ་བློ་བཏང་དགོས་ཀྱི་འདུག་ད་དེ་ད་ལྟ་བ་འདི་ཆགས་རེད། མ་འོངས་པ་འདི་ཆགས་རེད། སྐུལ་ཚིག་འདི་ཆགས་པ་རེད། ཞིལ་ཇི་ཇི་ཅེ་ཅི་ཆི་ཅི་ཟེར་ཡ་ཆགས་སོང་། འདུག་ཞིལ་ཇིལ་ཅིལ་ཆིལ་ཟེར་ཡ་ཆགས་རེད་ད། ཏོག་ཙམ་ཆགས་འགྲོ་གི་རེད། ད་ནང་བཞིན་བྱས་ད་ཁྱེད་རང་ཚོ་བཅུག་ཟེར་ཡ་དེ་ཏོག་ཙམ་རང་བྲིས་ན་རེད་ད། ངས་འགྲིག་མེད་ད། ད་བཅུག་ཟེར་ཡ་དེ། བཅུག་ཟེར་ཡ་དེ་མི་གཤིས་འདི་བསྒྱུར། མི་གཤིས་འདི་བསྒྱུར། སྔོན་འཇུག་ད་ག་རང་འཇགས་བྱས་བྱས། རྗེས་འཇུག་འདི་འགྱུར་བ་བཏང་བྱས། རྗེས་འཇུག་འདི་འགྱུར་བ་བཏང་བྱས་ཞབས་ཀྱུ་ཅིག་བྲིས་བཞག་ཡིག་གཟུགས་ཅིག་རེད་འདུག་ཨ། རེད་དང་ད་ཁྱེད་རང་ཚོ་དགོངས་པ་བཞེས་དང་འདུག་བྱས་བྱས། ད་འདི་སྣོད་ནང་བཅུག་ཟེར་ཡ་དེ་མ་འོངས་པ་དེ་ད་ལྟོས་ཨ། མི་གཤིས་ཞ་རེད། ད་ཡིན་ནི་མི་གཤིས་ཞ་རེད། མི་གཤིས་ཞ་རེད། ཏན་ཏན་རེད། མི་གཤིས་ཞ་རེད། སྔོན་འཇུག་ག་ཡིན་པ་དང་ཨ་ལྗང་ལྗང་། སྔོན་འཇུག་ག་ཡིན་པ་ཨ་ལྗང་ལྗང་། ད་དེ་དབྱངས་ཞབས་ཀྱུ་འདུག་དེ་ཞབས་ཀྱུ་ཅིག་བྲིས། རྗེས་འཇུག་ག་འདུག་འོ་དེ་ག་བྲིས། དེ་དེའི་དག་ཆ་དེ་ཨ་སློབ་གྲྭར་ཞུགས་རྒྱུ་ཡིན། སློབ་གྲྭར་ཞུགས་རྒྱུ་ཡིན་ཟེར་ཨ་ནི་མང་པོ་ཆགས་རེད། ད་དེ་ད་ལྟ་བ་བྲིས་དགོས་དོན་ཡ་ད་ལྟ་བ་འ་སྔོན་འཇུག་ཡིན་པས་ཁྱབ་ཟེར་ལབ་སོང་། ད་ལྟ་བའི་མི་གཤིས་དེ་བྱ་རེད་ཤག་བྱ་རེད་ཤག་བྲིས་ཤག་ ད་འདུག་བྱས་པའི་འགྲིག་པ་ག་རེ་འདུག་ཅིག་བལྟས་ཏེ་དེ་ཞབས་ཀྱུ་ཡོད་ཙང་ཞབས་ཀྱུ་དེ་གཅིག་གྱུར་བྲིས་དགོས་རེད་གསུང་གི་འདུག་དེ་ཡིན་པ་རེད། ད་རྗེས་འཇུག་ག་ཅིག་འདུག་ཡ་འདུག་བྱས་ཙང་འཇུག་ཆགས་རེད། རེད་བ། སློབ་གྲྭ་འཇུག་གི་ཡོད། ཡ་བཅུག་གི་ཡོད་ཟེར་ཡ་དུས་ད་ལྟ་བའི་བརྗོད་པ་འགྲེལ་བྱེད་ད་འདི་བྲིས་དགོས་རེད་ད། ད་དེ་ནས་འདིའི་སྐུལ་ཚིག་ལ་ཡ་ཨ་ནི་མི་གཞི་ཆ་ཞིག་བྲིས། ཨ་ནི་ཞབས་ཀྱུ་བྲིས། ཆུག་ཅིག་ཅེས་བྱས། གཞུག་བྱ་འཇུག་བྱེད་བཅུག་ཆུག་ཤིག་ཟེར་ཆགས་པ་རེད་ད། ཁོ་ད་རིགས་འགྲེ་ད་དེ་ཚོ་རིགས་འགྲེ་གཅིག་པ་བཏང་བྱས་ཁྱེད་རང་འདི་ད་ཁྱེད་རང་ཚོ་བྲིས་ཡ་རེད་ད། ད་གཉིས་མ་གཏོགས་ལྷག་ཡས་ལྷག་མི་འདུག་བཅུམ་ཟེར་ཡ་དེ་བཅོམ་ཟེར་ཡ་དེ་ད་ཁྱེད་རང་ཚོ་བསམ་བློ་བཏང་བྱས་བྲིས་ཡ་རེད་ད། མ་འོངས་པ་ག་འབྲི་དགོས་འདུག་ད་ལྟ་བ་ག་འབྲི་དགོས་འདུག་བཅོམ་དགྲ་བཅོམ་ཟེར་ནས། དེའི་མ་འོངས་པ་ག་འདྲ་ད་ལྟ་བ་ག་འདྲ་གང་འདུག་ཟེར་བྱས་དགོངས་པ་བཞེས་བྱས་རིགས་འགྲེ་བཏང་བྱས་བྲིས་ད་ཁྱེད་རང་ཚོ་མ་མཁྱེན་པ་ཡོད་མ་རེད། དེ་ཕལ་ཆེར་ལས་སླ་པོ་རེ་ཆགས་ཚར་སོང་ཁྱེད་རང་ཚོ། ཨ་ལས་འདི་ཤེས་ཀྱི་མེད་ད་ག་ཞོག་ཞོག་ད་འོ་ན་མི་གཞི་ཙའི་ནང་ལ་ཡ། མི་གཞི་ཙའི་ནང་དེ་གཉིས་འདུག་ཨ། དེ་ཡང་མི་གཞི་གཞི་འགྱུར་རེད། མི་གཞི་གཞི་འགྱུར་ལས་ཚིག་རེད། བྱ་ཚིག་གཉིས་མ་གཏོགས་ཡོད་མ་རེད། མཁྱེན་བྱུང་ཨ། མི་གཞི་གཞི་འགྱུར་གྱི་ཅ་སྡེ་ནང་གི་བྱ་ཚིག་དེ་མ་གཏོགས་ཡོད་མ་རེད། ཅ་སྡེ་ནང་གི་མི་གཞི་གཞི་འགྱུར་ལས་ཚིག་དེ་གཅིག་གཉིས་གསུམ་བཞི་དེ་མ་གཏོགས་ཡོད་མ་རེད། མི་གཞི་གཞི་འགྱུར་བ་བཏང་དགོས་པའི་དུས་གསུམ་གཅིག་དངོས་ལས་ཚིག་ཅ་སྡེ་ནང་འདི་མ་གཏོགས་ཡོད་མ་རེད། ད་གཅིག་པོ་མི་གཞི་གཞི་འགྱུར་གྱི་མི་གཞི་ཙ་སྡེ་ནང་ཐོན་བསྡད་པའི་བྱ་ཚིག་ཨ་ནི་བི་ཀའི་བཙུགས་ཟེར་ཡ་ཞིག་དང་བཙུད་ཟེར་ཡ་དེ་གཉིས་མ་གཏོགས་ཡོད་མ་རེད། ད་དེ་དག་ཆ་བྲིས་སྟངས་དེ་མཁྱེན་པ་གནང་ཐུབ་ན་ཨ་ནི་ལས་སླ་པོ་ཆགས་རེད། ཡ་ད་དེ་སྤྱི་འགྲོས་དང་མཐུན་པ་བྱས་འདུག་ཁོ་རང་མི་གཞི་འགྱུར་ཚུལ་དེ་ག་རེ་ཆགས་རེད་ཟེར་ན། ད་ཁོ་རང་རང་གི་སྡེ་པ་གཅིག་པའི་ནང་མི་གཞི་འགྱུར་དུས་སྐུལ་ཚིག་ག་རེ་ཆགས་རེད་ཟེར་ན། དེ་ཅི་ངས་ཞུས་པ་ནང་བཞིན་བྱས་ཅ་ཆ་ཡིན་ན་ཙ་ཚར་བ། སྐུལ་ཚིག་མི་གཞི་ཚར་བ། སྐུལ་ཚིག་མི་གཞི་ཚར། ད་ཅ་སྡེ་ནང་ལ་ཡ་ཨ་ནི་ད་ལྟ་བའི་མི་གཞི་དེ་བྱ་བྲིས་ཀྱི་ཡོད་ན་ཨ་ནི་སྤྱི་འགྲོས་དང་མཐུན་པར་ཤེས་བྱས་འདིའི་མི་གཞི་དེ་ཙ་ཚ་ཛ་ཛ་ན་ཙ་ཚ་ཛ་བ་བཞི་ན་ནི་ཨ་ནི་ད་ལྟ་བ་ཛ་ཆགས་རེད་བ། ད་ལྟ་བ་ཚར་བ། ཚར་བ། ད་ལྟ་བ་ཚར་དང་། ད་རེད་དེ་ལས་ད་མ་འོངས་པ་དེ་མི་གཞི་རང་གི་སྡེ་པ་གཅིག་པ་མ་ཡིན་པའི་གཞན་ནས་ཚུར་ལེན་བྱས། གཞན་ནས་ཚུར་ལེན་བྱས་ད་མི་གཞི་ཟ་ཆགས་པ་རེད། ད་མི་གཞི་ཟ། མི་གཞི་ཟ་ཚུར་འདི་བྱས་འགྲོ་གི་རེད། མི་གཞི་ཟ་ཡིག་ནས་ཚུར་གྲུབ་པར་བྱས་བྱས། ད་ག་རེ་ཆགས་པ་རེད། མི་གཞི་གཞི་འགྱུར་ལས་ཚིག་ཆགས་སོང་ཆགས་མ་སོང་། མ་འོངས་པ་ཟ། ད་ལྟ་བ་ཛ། འདས་པ་ཙ། སྐུལ་ཚིག་ཚ་ཞེས་མི་གཞི་གཞི་འགྱུར་ལས་ཚིག་བྱས། ད་དེའི་བྱ་ཚིག་གི་ངོ་བོ་གྲུབ་པར་བྱས། བྱ་ཚིག་གི་དག་ཆ་བྲིས་ཡ་ལ་ད་བི་ཀའི་གང་ཡོད་དེ་བས་དེ་ནས་འགྱུར་བ་བཏང་ཡ་རེད། ད་ལྟ་བ་སྔོན་འཇུག་ག་རེ་འདུག་དེ་བྲིས་ཡ་རེད། མ་འོངས་པ་སྔོན་འཇུག་ག་རེ་བྲིས་དགོས། མི་གཞི་ཟ་ཡིན་ཚར་དུས་ཁོ་ནས་མ་འོངས་པ་ལ་སྔོན་འཇུག་ག་དང་ད་གཉིས། ད་གཉིས་ཀྱི་འཇུག་སའི་གཞི་རེད། ད་སྔོན་འཇུག་ད་ནི་བྲིས་ས་ཡོད་མ་རེད་བ། དུ་ཟ་ཟེར་ཡ་ཅིག་ཡོད་མ་རེད། ཡིན་དུས་སྔོན་འཇུག་ག་ཡིན་པས་ཁྱབ་རེད། སྔོན་འཇུག་ག་ཡིན་པས་ཁྱབ་རེད་བ། ད་སྔོན་འཇུག་ག་དེ་མ་འོངས་པ་ག་ཡིན་ཨ། ད་ལྟ་བ་ཡིན་ན་འ་ཡིན་པས་ཁྱབ་ཟེར་ལབ་སོང་། དུས་གསུམ་གཅིག་དངོས་ཀྱི་ལས་ཚིག་ལ་ཡང་འདུག་བྱས་བྱས། སྐུལ་ཚིག་ལ་ནི་ཕལ་ཆེར་ག་སོར་སྔོན་འཇུག་ཡོད་མ་རེད་ཟེར་ཡ་ཆགས་སོང་། སྐུལ་ཚིག་སྔོན་འཇུག་མེད་པའི་འདུག་བྱས། ད་དེ་ནས་བྱ་ཚིག་གི་ངོ་བོ་དུ་མ་སོང་དག་ཆ་གྲུབ་པ་བྱེད་དུས་དུས་འདས་པ་ལ་བལྟས། ད་ཁོ་རང་མི་འདྲ་བ་ག་ཚོད་ཞབས་ཀྱུ་གཅིག་དང་རྗེས་འཇུག་ག་ཞིག་འདུག་འདི་དེ་བྲིས་ཡ་རེད་བ། ཞབས་ཀྱུ་གཅིག་བྲིས། རྗེས་འཇུག་ག་ཅིག་བྲིས་ཡ་ཞིག་དེ་ལས་ཞབས་ཀྱུ་གཅིག་བྲིས། རྗེས་འཇུག་ག་ཞིག་བྲིས་ཡ་ཞིག་དེ་ལས་ཞབས་ཀྱུ་གཅིག་བྲིས། རྗེས་འཇུག་ག་ཞིག་བྲིས་ཀྱི་ཁོ་རང་གི་གཟུགས་བརྙན་དེ་ཐོན་དགོས་རེད། ད་དེ་ནས་ཏོག་ཙམ་དགོངས་པ་བཞེས་ཡ་ཅིག་ལས་ཡང་འོ་ཛ་ཞབས་ཛུ་ག་ས་ཛུགས་ཟེར་བྱས་དེ་ཡང་འཇུག་བྲིས་ཡ་སྲོལ་རྒྱུན་ལྡན་ནས་ཕར་ལག་འཆང་ཐེབས་བྱས་ཡོངས་གྲགས་ད་བྲིས་ཚུལ་ཆགས་འདུག་དེ་རྗེས་ནས་དེ་འོ་ཇ་ག་ས་ཇགས་ཟེར་བྱས་རྒྱུན་ལྡན་ནས་ཁོ་ཅེས་བྲིས་ཡག་གི་བི་གའི་ལམ་སྲོལ་ཡོད་པ་ནང་བཞིན་བྱས་ཛུགས་ཟེར་ཡ་དེ་ཡང་འཇུག་མེད་པ་ཅིག་ཕལ་ཆེར་ད་ཁོ་བྲིས་ཡག་གོམས་གཤིས་ཅིག་མི་འདུག་དེ་ཡིན་དུས་ཁོ་ནས་ཡང་འཇུག་མེད་པ་བྲིས་ན་ནོར་བར་ཟེར་གྱི་རེད། དེ་ཡིན་དུས་ང་རང་ཚོ་ལམ་ལུགས་སྲོལ་བསྟུན་ཡག་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལ་ཡང་ཛུགས་ཟེར་དེ་ཡང་འཇུག་ཅིག་བྲིས་ཀྱི་ཡོད་པ་ཞིག་མཁྱེན་པ་གནང་བར་གདའ། གཞན་དེ་མ་འོངས་པ་ལ་ཡང་འཇུག་བྲིས་ནས་འགྲིག་གི་རེད། མ་བྲིས་ནས་འགྲིག་གི་རེད། དེ་མ་འོངས་པ་དུ་ཟུགས་ཟེར་ཡ་དེ་གོ་ས་ཞབས་ཟུ་ག་ཟུགས་ཡང་འཇུག་ཡོད་པ་བྲིས་མཁན་ཡོད་རེད། གོ་ས་ཞབས་ཟུ་ག་ས་ཟུགས་བྱས་བྱས་ང་རང་ཚོ་དབྱིབས་དང་གཟུགས་ཀྱི་དག་ཆ་དེ་གཅིག་པ་གཅིག་རྐྱང་བྲིས་མཁན་རིགས་ཅིག་ཡོད་རེད། ཡང་མཁས་པ་རིགས་གཅིག་གིས་དེ་མ་འོངས་པ་གོ་ཅེས་ཡང་འཇུག་དུ་མེད་པ་བྱས་བྱས་གོ་ས་ཞབས་ཟུ་ག་ཟུགས་བྱས་བྱས་དབྱིབས་དང་གཟུགས་དང་ནོར་མ་འགྲོ་ཡ་གི་ཨ་ནི་གོ་ས་ཞབས་ཟུ་ག་ཟུགས་ཡང་འཇུག་མེད་པ་ཞིག་བྲིས་འགྲོ་དགོས་རེད། མཁྱེན་བྱུང་ང་། འདི་ཐུགས་ལ་ངེས་པ་གནང་། ཨ་ནི་འདི་བྲིས་པ་དང་མ་བྲིས་པ་ག་རེ་ནི་ཁྱད་མི་འདུག་རེད་བ། ད་འདི་ངེས་པར་དུ་བྲིས་འགྲོ་དགོས་རེད། བཙུགས་ཟེར་ཡ་དེ་མ་བྲིས་པ་ཡིན་དགོས་རེད། བྲིས་པ་ཡིན་དགོས་རེད། བོ་ཙ་ཞབས་ཙུ་ག་ས་བཙུགས་ཟེར་ཡ་གི་དུས་འདས་པ་ལ་ཡང་འཇུག་བྲིས་པ་ཡོད་རེད། མ་བྲིས་པ་ཡོད་རེད། འདི་དུས་ངས་མང་ཆེ་ཁྱེད་རང་ཚོ་དུས་འདས་པ་དེ་ཡང་འཇུག་མེད་པ་དེ་བྲིས་ཡོང་གི་ཡོད། གང་ཟེར་ན་ཡང་ཆོས་ཡོད་དང་མེད་ཀྱི་མགོ་རྙོག་མང་པོ་ཅིག་འདུག་ཨ། མགོ་རྙོག་མང་པོ་ཅིག་ཡོད་ཚུལ་དུ་ཁྱེད་རང་ཚོ་ད་འདི་ཁྲིད་དང་འདི་ཁྲིད་དགོས་དང་བསམ་པའི་ཕ་གིར་ཅིག་ཐག་མ་ཆོད་ཀྱི་གནས་ཚུལ་ཅིག་གླེང་དགོས་ཡོད་ཙང་ངས་དུས་དེབ་ཁོ་རང་ལིང་སྒང་ལ་ཡ་གང་སོར་དུས་དེབ་ལིང་དེ་ཡང་ཆུ་མེད་པ་རང་བྲིས་བཞག་གི་ཡོད། ཡང་ཆུ་མེད་པ་རང་བྲིས་ཡག་ལམ་ལུགས་སྲོལ་ཡོད་རེད། ཁ་ཤས་ཡང་ཆུ་མེད་པ་རང་རེད་དེ་བ་རེད། ཁ་ཤས་ཡང་ཆུ་མེད་པ་བྲིས་སྲོལ་ཡོད་རེད། དེ་ཡིན་དུས་སྒོ་ནས་དུས་དེབ་ཡང་ཆུ་མེད་པ་རང་བྲིས་བཞག་གི་ཡོད། ད་ཁ་ཤས་དཔེར་ན་ཆ་བཞག་ན་དུ་བ་རེ་ཞིག་ཡིན་པས་ནས། ཨོ་དུ་བ་ལ་ད་ཁོ་དུས་དེབ་ཡང་ཆུ་བྲིས་པའི་ཕལ་ཆེར་སྲོལ་མི་འདུག་སྲོལ་མི་འདུག་དུ་བ། ཕལ་ཆེར་སྲོལ་མི་འདུག་ད་དེར་བྱས་ན། ད་ལྟ་བོ་ཙ་ཞུ་ཙུག་ག་ས་ཙུགས་སི་ཕལ་རིགས་ཁ་ཤས་ཅིག་བོ་ཙ་ཞུ་ཙུག་ག་ས་ཙུགས་སི་བྱས་ཡང་ཆུ་ས་ཅིག་བྲིས་འགྲོ་གི་རེད། ཡང་ཆུ་ས་འགྲོ། ད་དེ་ངས་ས་མེད་པ་ཞིག་བྲིས་ཡོད། ས་མེད་པ་ཡང་བྲིས་མཁན་ཡོད་རེད། བྲིས་མཁན་ཡོད་ཟེར་དུས་དེ་མེད་པ་ཅིག་བྲིས་ཡོང་དགོས་ད། འོ་ཡ་ད་དེ་ནས་ཞིག་ད་ཙུས་དེ་ངས་ཁྱེད་རང་ཚོ་ལ་ཡ་ཨ་ནས་ད་དེ་བྲིས་གི་མ་རེད་རེད་བ། ཙུས་དང་ཙུག་གཉིས་ཨ་ནི་མིང་གཞི་འགྱུར་ལྡོག་སྔོན་འཇུག་ཐོབ་ཐང་གཅིག་པ་གཅིག་རྐྱང་རེད་ཟེར་དུས་ད་རྗེས་འཇུག་ད་ཡིན་ཟེར་དུས་སྒོ་ནས་གང་ག་ལ་རྗེས་འཇུག་ད་རེ་རེ་བྲིས། སྔོན་འཇུག་འགྱུར་ལྡོག་རྣམ་གཞག་དེ་མར་བྲིས། མིང་འཇུག་འགྱུར་ལྡོག་རྣམ་གཞག་བྲིས་བྱས་ན་དེའི་དག་ཆ་ཆགས་ཡོད་རེད། ད་དེའི་དག་ཆ་ཆགས་ཡོད་རེད། འོ་ཡ་ད་འདི་ཞུས་ཟིན་པ་རེད། ད་མི་འདི་ཞུས་ཟིན་པ་རེད། དེ་ནས་མིང་གཞི་ཞ་སྟེང་ནས་ཐོན་པའི་ཁ་ཐུག་ལ་ཡ། ཞ་སྟེང་ནས་ཐོན་པའི་ཁ་ཐུག་ཞུས་ཅི་ཞུས་མིང་གཞི་གཅིག་པུ་གཅིག་པུ་ཆགས་རེད་ད། མིང་གཞི་ཕལ་ཆེར་གཉིས་འགྱུར་ཆགས་རེད། མིང་གཞི་གཉིས་འགྱུར་བའི་གི་བྱ་ཚིག་ད་དེ་གཉིས་ཀ་ཕལ་ཆེར་ཞ་ཡིག་དང་ཟ་ཡིག་གཉིས་ནས་ཐོན་པའི་གི་དུས་གསུམ་སྤྱི་དངོས་ཀྱི་ལས་ཚིག་དེ་མིང་གཞི་གཉིས་འགྱུར་ལས་ཚིག་ཆགས་ཀྱི་རེད། མིང་གཞི་གཉིས་འགྱུར་ལས་ཚིག་མིང་གཞི་གཉིས་འགྱུར་ལས་ཚིག་ཆགས་ཡོང་དུས་སྒོ་ནས་ད་དུས་ད་ལྟ་བ་དེ་ག་རེ་ཟེར་རེད། ད་ལྟ་མིང་གཞི་གཉིས་འགྱུར་ལས་ཚིག་ཆགས་ད་ལས་དང་པོ་འདུག་འདུག་བྱས། མིང་གཞི་འདུག་སེ་འགྱུར་འགྲོ་གི་རེད་ད། མིང་གཞི་འདུག་སེ་འགྱུར་འགྲོ་དུས་སྒོ་ནས་མིང་གཞི་ག་རེ་ཆགས་སོང་། མིང་གཞི་གཉིས་མ་གཏོགས་འགྱུར་བ་ཐེབས་མ་སོང་ང་། མིང་གཞི་ཞ་ཞ་ཞ་རེད། ད་ལྟ་བ་ལ་ཞ་ཞིག་བྲིས་སོང་ང་། འོ་ད་ཞ་སྟེང་ནས་ཐོན་པའི་གི་བྱ་ཚིག་དེ་གཉིས་ཙམ་མ་གཏོགས་མི་འདུག་དེ་བྱ་ཚིག་གཉིས་ཙམ་མ་གཏོགས་བྲིས་མི་འདུག་ད་དུང་གཅིག་རྩད་གཅོད་པ་ནི་གཅིག་ཙམ་གཉིས་ཙམ་རང་མདོག་ཁ་པོ་རེད། དེ་མ་གཏོགས་ད་ཕལ་ཆེར་ཡོད་མ་རེད། འདི་བྱ་ཚིག་བྲིས་པའི་ཁ་ཐུག་ལ་ཡ་འདུག་སེ་རང་བྲིས་དགོས་པ་རེད། ད་མིང་གཞི་འགྱུར་བའི་ཁ་ཐུག་ལ་ཡ་ད་སྔོན་འཇུག་ཐོབ་ཐང་དེ་ཁོ་དུས་མ་འོངས་པ་བྱ་ཡུལ་མ་ནིང་སོང་ཙང་སྔོན་འཇུག་མ་ནིང་ག་ད་གང་ཡང་རུང་བ་མིང་གཞི་ཞ་ཡིན་དུས་སྒོ་ནས་འདི་ཆགས་རེད་བ། ད་ལྟ་བ་འདི་ཆགས་རེད་བ། ཨ་ནི་སྐུལ་ཚིག་ལ་སྔོན་འཇུག་མེད་པ་བྱས། སྔོན་འཇུག་མེད་པ་བྱས། ད་བྱ་ཚིག་ཁོ་རང་རྗེས་འཇུག་ག་ཡིག་ལས་གྲུབ་པའི་གི་བྱ་ཚིག་བཞག་ཟེར་ཡག་སོང་ཙང་ལིང་དེ་སྒང་རྗེས་འཇུག་ག་བྲིས་དགོས་རེད་བ། རྗེས་འཇུག་ག་ཞིག་བྲིས། རྗེས་འཇུག་ག་ཞིག་བྲིས་རྗེས་ད་མ་འོངས་པའི་གི་གཟུགས་བརྙན་ཆ་ཚང་གྲུབ་ཚར་རེད། ད་ལྟ་བའི་གཟུགས་བརྙན་གྲུབ་ཡ་ལ་ད་ཡང་ང་རང་ཚོ་ཁ་སང་ཞུས་པ་ནང་བཞིན་རེད། འདི་ཞུས་སོང་ཨ། འདིའི་སྒྲིག་ལམ་གཅིག་དེ་སླེབས་བསྡད་ཀྱི་ཡོད་རེད། དུས་འདས་པ་དབྱངས་མེད་ལས་ཚིག་ཡིན་ན་དབྱངས་མེད་ལས་ཚིག་རེད་བ། དུས་འདས་པ་དབྱངས་མེད་ལས་ཚིག་ན་ཁྱོད་ཀྱི་སྐུལ་ཚིག་ན་རོ་མས་ཁྱབ་ཟེར་ཡག་གཅིག་ཡོད་བ། འདུག་བྱས་ཨ་ནི་རྗེས་འཇུག་ག་ནི་ཡོད་རེད་བ། འདུག་བྱས་ཕར་ཞོག་ཅིག་དེ་ཞོག་ཅིག་ཟེར་ཡག་གཅིག་སྐུལ་ཚིག་དེ་ཆགས་རེད། ད་དུས་འདས་པ་དབྱངས་མེད་ལས་ཚིག་ཡིན་ཚོད་དུས་དངོས་གནས་དུས་ད་ལྟ་བ་ལ་ཡ་ཨ་ནི་དབྱངས་བྲིས་དགོས་པ་ཞིག་ཡོང་གི་རེད། དབྱངས་བྲིས་དགོས་པ་ཡོང་དུས་དངོས་གནས་དབྱངས་བྲིས་དགོས་པ་དེ་ལ་ན་རོ་དང་འགྲེང་བུ་གཅིག་ག་རེ་ཡིན་ནའི་བྲིས་འགྲོ་ཡ་དེ་འདྲས་བྱུང་བ་རེད། ན་རོ་ག་རེ་བྱས་ནས་བྲིས་དགོས་པ་རེད། ན་རོ་བྲིས་སའི་དེ་ས་མཚམས་ག་ནས་བྲིས་དགོས་པ་རེད། འགྲེང་བུ་བྲིས་སའི་ས་མཚམས་ག་ནས་བྲིས་དགོས་པ་རེད་ཟེར་ཡང་སྐད་ཆ་བྱུང་བ། ད་དེ་འགྲེང་བུ་དང་ན་རོ་ག་རེ་བྲིས་ག་ཟེར་ན། ན་རོ་བྲིས་ཀྱི་ཡིན་ཟེར་ག་བྱེད་དགོས་རེད་ད། ན་རོ་བྲིས་ཀྱི་ཡིན་ཟེར་ག་བྱེད། ན་རོ་རེད། ག་རེ་བྱས་ནས་ཟེར་ནས་རྗེས་འཇུག་ག་ཡིག་ཅན་གྱི་ལས་ཚིག་རེད་ཤག་དེ་ག་ཚོད་ཤེས་ཚར་བ། དུས་འདས་པ་རྗེས་འཇུག་ག་ཡིག་གི་ལས་ཚིག་སོང་ཙང་དུས་ད་ལྟ་བ་ལ་དབྱངས་ཐོབ་པ་དེ་དབྱངས་ཕལ་ཆེར་ད་ན་རོ་ཆགས་འགྲོ་གི་རེད་ཟེར། བཞག་བྱ་འཇོག་བྱེད་བཞག་ཞོག་ཅིག་ཆགས། ངས་ཅ་ལག་འདི་ཅོག་ཙེ་སྒང་འདི་རྒྱ་ཅོག་སྒང་འདི་བཞག་རྒྱུ་ཡིན། གའུ་བཞག་ག་བཞག་ངས་འཇོག་གིན་ཡོད། ངས་བཞག་པ་ཡིན། ཁྱེད་རང་ཁྱེད་ཀྱིས་འདི་སྒང་འདི་ཞོག་ཅིག་ཟེར་བྱས་ཨ་ནི་འདུག་ཆགས་འགྲོ་གི་རེད་ད། ད་གཅིག་པ་རེད། དུས་གསུམ་གཅིག་པ་རེད་ད་གཅིག་པ། ད་འདི་སྐུལ་ཚིག་དེ་ཏོག་ཙམ་མི་འདྲ་བ་ཅིག་འདུག་བྱས་བྱ་རང་བྲིས་ཀྱི་ཡོད། ཡིན་ནའི་མིང་གཞི་གཉིས་འགྱུར་དེ་རེད། མིང་གཞི་གཉིས་འགྱུར་རེད་འདུག་ཞིབ་ཆ། འཇིབ་བྱེད་ཞིབ། ཞིབ་ཞིབ་འཇིབ་ཞིབ་ཅེས་བྱ་དང་དུས་ད་ལྟ་བ་འཇིབ་ཆགས་ཀྱི་རེད། དུས་ད་ལྟ་བ་འཇིབ་ཆགས་ཀྱི་རེད་བ། མིང་གཞི་བྱ་འགྱུར་རེད་བ། ཡིན་ནའི་དུས་འདས་སྐུལ་ཚིག་གི་འཇིབ་དང་མི་འདྲ་བ་བཟོ་དགོས་རེད་བ། སྐུལ་ཚིག་ལས་འཇིབ་ཅེས་བྲིས་བཞག་ད་ད་ལྟ་བ་ལས་འཇིབ་བྲིས་བཞག་ད་ཡིག་གཟུགས་ཕ་གིའི་གཟུགས་བརྙན་གྱི་རྣམ་པ་མི་འདྲ་བའི་ཐོག་ནས་ཁོ་ད་ལྟ་བ་དང་སྐུལ་ཚིག་གཉིས་མི་འདྲ་བ་ཞིག་ཆགས་དགོས་རེད་བ། ད་ད་ལྟ་བ་ག་རེ་ཆགས་པ་རེད་ཟེར་ན། ད་ད་ལྟ་བ་ལ་ཡང་འཇུག་མེད་པ་ཞིག་བྲིས་ཡག་རེད། འཇིབ་ཟེར་ཡག་རེད་བ། འའོ་ཇ་གི་གུ་ཇི་བ་ཇིབ་བྲིས་ན་དུས་ད་ལྟ་བ་རེད། ད་མ་འོངས་པ་དེ་ཞིབ་ཆགས་རེད། ད་ལྟ་བ་ཇིབ་རེད། སྐུལ་ག་ཚ་འདས་པ་ཞིབ་སྐུལ་ཚིག་ཇིབ་ཆགས་རེད། ད་འདུག་ཆགས་རེད། ད་དེ་ཞུས་ཟིན་པ་ཡིན། ད་དེ་ནས་མིང་གཞི་ཟ་དེ་གཅིག་བྲིས་ཚར་ན་གཅིག་གྱུར་རེད། ད་གང་ག་ད་མིང་གཞི་ཟ་ཟ་ཡིག་ནས་ཐོན་པའི་དུས་གསུམ་སྤྱི་དངོས་ལས་ཚིག་དེ་ཡང་མིང་གཞི་གཉིས་འགྱུར་ལས་ཚིག་རེད། མིང་གཞི་གཉིས་འགྱུར་ལས་ཚིག་རེད། མིང་གཞི་གཉིས་འགྱུར་ལས་ཚིག་དགོས་ན་དུས་གསུམ་ཚེ་ད་ཅི་མིང་གཞི་ཟ་གཅིག་པ་གཅིག་རྐྱང་རེད། དུས་ད་ལྟ་བ་ལ་དུས་ད་ལྟ་བ་ལ་གང་ཟེར་བ་རེད། མིང་གཞི་ཛ་ཅིག་བྲིས། དུས་ད་ལྟ་བ་མིང་གཞི་ཛ་བཟོས། དུས་མ་འོངས་པ་དང་འདས་པ་སྐུལ་ཚིག་གང་མིང་གཞི་ཟ་རེད། ཟ་གཅིག་པ་གཅིག་རྐྱང་བྲིས་ཡ་རེད། ད་ལྟ་བ་ལ་འོ་ན། ད་ལྟ་བ་ལ་འོ་ན་ཟ་བྲིས། ཨ་ནི་མ་འོངས་པ་ལ་ཟ་རེད། ད་ལྟ་བ་ལས་ཁ་ས་ད་ལྟ་བ་ལ་ཟེར་མ་རེད། སྐུལ་ཚིག་ལས་ཟ་རེད། འདུག་བྱས་བྱས། འདུག་བྱས་ད་དེ་མ་བྲིས་པས་ན་ཨ་ལས། མ་འོངས་པ་ཟ་རེད་ཟ། ད་ལྟ་བ་ལ་ཡ་ཟ་རེད་ཟ། ཟ་བྱས། སྐུལ་ཚིག་ལས་ཟ་རེད་ཞེས་ལབ་ཡོང་དུས་སྒོ་ནས་ད་འདིའི་དག་ཆ་རེ་བྲིས་པས་ན། མིང་གཞི་འགྲིག་ཚར་རེད། ད་སྔོན་འཇུག་ཙ་ཞི་དེ་བྱ་ཡུལ་མ་ནིང་མ་འོངས་པ་ལ་སྔོན་འཇུག་མ་ནིང་ད་ག་མ་འདུག་འགྲོ་ས་ཡོད་མ་རེད་བ། ག་མ་འདུག་འགྲོ་ས་ཡོད་མ་རེད། ད་ལྟ་བ་སྔོན་འཇུག་ཐོབ་པས་ཁྱབ་ཟེར་ལབ་པ་རེད། ད་སྐུལ་ཚིག་ཡིན་སྔོན་འཇུག་ཐོབ་དགོས་མ་རེད། ད་ག་རེ་བྲིས་རྒྱུ་འདུག་རྗེས་འཇུག་ད་འདི་ག་ཐོད་པ་ག་རེ་བྲིས་རྒྱུ་འདུག་ཟེར་ན་དུས་འདས་པ་ལ་འགྲེང་བུ་གཅིག་དང་ད་ཞིག་འདུག་དེ་ཚོ་གང་ག་ལ་འགྲེང་བུ་གཅིག་དང་ད་རེ་རེ་བྱ། འགྲེང་བུ་གཅིག་དང་ད་རེ་རེ་བྱ། དེ་ལས་འགྲེང་བུ་གཅིག་དང་ད་རེ་རེ་བྱ་བས་ན་དུས་གསུམ་སྐུལ་ཚིག་བྱེད་པའི་གཟུགས་བརྙན་གྲུབ་པ་རེད། དེ་འདུག་བྱས་འགྲེང་བུ་གཅིག་དང་ད་གཅིག་བྱ། འགྲེང་བུ་གཅིག་དང་ད་གཅིག་བྱ། འོ་ཡང་འགྲེང་བུ་གཅིག་དང་ད་གཅིག་བྱ། ད་ཁོ་རང་གི་དུས་གསུམ་དག་ཆ་འདུག་སེ་རེད་ད། ཟད་བྱ། འཛད་བྱེད། ཟད། ཟད་ཅིག་ཅེས་བྱ། མ་འོངས་པའི་དག་ཆ། ད་ལྟ་བའི་དག་ཆ། འདས་པའི་དག་ཆ། སྐུལ་ཚིག་དག་ཆ་འདུག་སེ་རེད་ད། ཡིན་ནའི་ད་བྱ་ཚིག་འདི་ཁོ་དུས་གསུམ་བྲི་ཚུལ་མང་པོ་བྱས་པ་རེད། བྱ་ཚིག་འདིའི་ཐོག་ལ་ཡང་དུས་གསུམ་དག་ཆ་བྲི་ཚུལ་མང་པོ་རེད། ད་ངས་ད་ལྟ་དེ་དུས་གསུམ་སྤྱི་དངོས་ལུགས་ནང་བཞིན་བྱས་ཁོ་མ་འོངས་པ་འདི་ད་ད་ལྟ་བྲིས་ཡོད། ད་རིགས་ཁ་ཤས་ཀྱིས་དུས་གསུམ་ཁྱབ་མཉམ་རང་ཅིག་བྲིས་འགྲོ་གི་རེད། རེད་བ། ཁ་ཤས་ཀྱིས་དུས་གསུམ་སྤྱི་བཏང་བའི་གི་བརྗོད་བདེར་བྱ་ཚིག་མ་ནིང་བརྒྱུད་པའི་གི་བྱ་ཚིག་ནང་བཞིན་བྱས་དག་ཆ་བྲིས་འགྲོ་གི་རེད། ཁ་ཤས་དུས་གསུམ་བྱེ་བྲག་པ་ནང་བཞིན་བྱས་བྲིས་འགྲོ་གི་རེད། ཁ་ཤས་དུས་གསུམ་ཐོར་བུ་ནང་བཞིན་བྱས་བྲིས་འགྲོ་གི་རེད། གང་ལྟར་ཁྱབ་མཉམ་ནང་བཞིན་བྲིས་འགྲོ་གི་རེད། ད་ད་ལྟ་དེ་དུས་གསུམ་སྤྱི་དངོས་ཀྱི་ལུགས་དང་མཐུན་པར་བྱས་མང་ཆེ་དེ་འདྲའི་རེ་བྲིས་ཀྱི་ཟད་བྱ་འཛད་བྱེད་ཟད་ཟད་ཅིག་ཟེར་ཡ་འདུག་སེ་རེད། ད་ད་འདི་ཡན་ཐབས་དེ་དུས་གསུམ་སྤྱི་དངོས་ཟེར་ཡ་སྡེ་ཚན་དེ་ངོ་སྤྲོད་ཚར་རེད། དུས་གསུམ་སྤྱི་དངོས་ཟེར་ཡ་དེ་ལ་ཡང་བྱ་ཚིག་རྐང་གྲངས་ག་ཚོད་ཡོད་མེད་དང་། བྱ་ཚིག་ག་ཚོད་སྡེ་ཚན་སོ་སོའི་ནས་ཐོན་དུས་མིང་གཞི་འགྱུར་སྟངས་ག་འདྲ་ཡིན་མེད་དེ་ངོ་སྤྲོད་ཟེར་ཡ་དེ་ཐོག་བཞག་གོ་བྱུང་ཨ། ཡག་བྱུང་།